ཡ་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་འདི་ལ་ནོར་བུ་གླིང་ཁ་ལ་ཨ་ནི་བཙན་བྱོལ་ནང་གི་རབ་གསར་དཔལ་ལྡན་གྱི་ད་ཞི་མཁའ་འགྲོ་གླུ་གར་རྒྱ་མཚོ་ཚོགས་ལ་རེད། ད་ལྟ་ཞུ་ཨ་ཅི་ར་ས་ལི་ཨ་ལི། འཁོར་སྤུན་ཉེ་ཡོད་ན་མེད་ན་བསྟན་འཛིན་ཞིག་རེད། ད་ཡ་ད་ང་ཚོ་འཁོར་དེ་རིང་ཁོང་ད་སུབ་ཚོགས་རེད་ལ་དེ་དེ་ཡ་རེད་ལ། དེ་རིང་ཁོང་ད་དེ་དེ་རེད་རེད། ཁོང་ད་ང་ཚོ་འཁོར་བར་དེ་དེ་ཡ་རེད། ད་ལོ་གསར་ཕལ་ཆེར་ཕལ་ཆེར་དེ་ལ་རེད་ད། ཡར་རུ་ཧོར་ལེ་དོ། སྒང་ལ་ལེ་བསྟན་ད་ས་ཆ་བསྟན་ད། ས་ཆ་བསྟན་ད། འདི་ལ་འགྲོ་བྱ་ནོར་བྱ་འགྲོ་ས། ནོར་རེ་འགྲེལ་བཤད་ཡག་པོ་རྒྱག་ར་ནི། ང་ལས་འཇའ་ལོ་ནམ་ཅིག་ས་ཏི་ར། ནམ་རྒྱུན་སྒང་ལ་མང་ང་ཟེར་གི་ཨ་ནི། ཨའི་ཤ། མ་ཤོད་ལ་མ་ཤོད་ལ། ཅོ་ཅོ་མ་ཤོད་ལ། ཅོ་ཅོ་མ་ཤོད། ཨོ། ཨོ་ད་ཆུ་ཚོད་12་སོང་འགྲོ་ཤི་མི་འགྲོ་ཚར་སོང་། ཨེ་ཟེ་ཤེ། ཁ་ཅི་ཨ་ལེ། ཉོ་ཙང་། ཉོ་ཙང་། ཇོ་ཀར། པ་ཏི་ཁར་པ་ཏི། ཆོ་ཆོ། ཨོ་ཅི་ཁུ་མ་ས་རྒྱུ་བ་ཞུ་འགྲོ་སྟེ། ཨ་ནི་རང་ཚོ་ནང་ཕུ་ནི་ཁ་ཆབ་ལོས། དེ་ན་ཧོར་ཏ་པར་ཏར་ཤི་ཤི་ཅང་ནི་ཤི། དགེ་ཕྲུག་དང་ཁོ་གཉིས་ད་ཁ་ས་ཟླ་གསུམ་ཟླ་གཅིག་ར། ཟླ་གཅིག་ཐུག་ཡོད་མ་རེད་ས། པེ་ཏྲོ་ཡེ་རིན་པོ་ཆེ་ཤི། ཡ་ཆ་འཐུང་རྒྱུ། This is a tomato tea. This is very, very sweet tea. མགོ་གཉིས་ཅིག་ལ་ད། སྙིང་པོ་ཧོར་མི་འདུག་ད། སྙིང་པོ་ཧོར་མི་འདུག་ལ། ཕུ་དེ་སྤྱོད་པ་ཡག་ག་ལ། དེ། དེ་ཚོ་སྤྱོད་པ་ཡོང་བ་རེད་ཉེ་དེ་ཤ་དེ་ད། པའི་ཏན། ང་ཅ་པར་ཁྱེར་ལེ་རེད་ད། ཆ་མི་དགོས། ངོ་ན་ང་ཚོ་འདི་ལ་རང་ཟུག་ཡ་ཐག་རིང་མོ་འགྲོ་མ། དེ་ཚང་ང་ཅི་མང་ཆ་སྒང་ལ་རེད་དེ་ལ་སུ་ཤི། སྒོར་མོ་3000་རག་ས་འདི་ལ་རེད། རེད་རེད་འདི་ལ་སྒོར་མོ་3000་རག་ས་ད་ར་རེད། ཤང་ཤང་ག་ཅི་ཚོགས་པ་ག་ཅི་གང་འདྲ་རེད། ཏང་ཡིན་ནི་ག་ཏང་ཡིན། ནོར་བུ་གླིང་ཁ་ལ་མ་རེད། ཚོང་ང་འདྲི་དོ། ད་ཤོ་ར་རེ་ཆུ་པ་ཁྱོད་མ་ཤེས་ལ་ད་འདི་འདུག་ཞུ། ད་ད་འདི་ཡག་པོ་ལྟ་ཡག་ཞིག་ད། ཡིན་ད་ད། རི་ཛལ་དངོས་སུ་ཐོན་རྒྱུ། ཨང་དང་པོ་ཀི་རེ་ཏི་ཏེ། རྒྱབ་ལོག་ཡག་པོ་བྱས་ཏེ་ཀ་ར་དེ་དེ་ཚེ་ཐོག་ཅི་ཏེ་ཞིག་ཡོད་ཤ་ནི་ན་འདུས་ཡག་པོ་བྱས་ན་དེ་ནས་ཡོད་ད་དེ་བྱས་ནས་ཀི་རེ་ཏི་ད། ཁྱོད་ནང་རྒྱུ་དེ་ཅི་མ་ལྟ་གི་ཡོད་དེ་ལྟ་གི་ཁ་ལྟ་ཡིན། ཁ་ལྟ་ནི་ལྟ་གི། ཁྱེད་རང་རྒྱལ་པོ་འགྲོ་དང་། རྒྱལ་པོ་ཀ་ར་ཤི་མ་ཉན་ནི་ད། ཚང་མ་བྲེལ་བ་དོ་རུ། ཚ་རྒྱུ་མེད་པ་འདི་ནི་བུ་མོ་འདི་རེད། ཨ་ཕ་ཚེ་ཐར་འགྲམ་བྲལ་པས། ཨ་ནི། ཅིག་ལ་ཡི་རུ་ད་ཡང་། ད་ཁ་སང་ད་ཡང་ང་ཡི་ར་ཅན་ཀ་ཆེ་མ་རེད་ཅང་། ཞི་ན་ང་དེ་རང་བསྡད་རེད་ཞེས་གཙང་མ་དེ་རེད། ཁྲབ་དགོས་ལེ་བི་ཅ་ཁྲབ་དགོས། མ་རྒན་གཅིག་སྡུག་བསྔལ་ཅིག་ཏུ་ལེན་བྱུང་། ད་འདི་ཞེས་འདི་རིལ་སི་མར་ཟེར་མར། དེ་ཕྱུ་པ་ཕྱུ་པ་དེ་རྫུན་འཐེན་དང་དེ་དེ་ཕྱུ་པ་ཀུན་ནས། ཐབས་མཁས་མིག་ཤེལ་གྱིས་མེད་མིག་ཤེལ་གྱིས། མིག་ཤེལ་ཡིན་ཁྱོད་ཟེར། འདི་ཚོ་ལ་ཚད་མི་འདུག་ཚད་མི་འདུག་བཞི་པ་ལ་གཞས་གྲ་སྒྲིག་ཡིན་པས། གཞས་དང་ཨེ་རེད། སྐད་འོད་རྫིག་པོ་མཐོང་གི་འདུག་ན་སྐད་གཞས་ཤིག་བཟོས་དང་སྐད་གྲགས་ཤག་འདི་འདྲི་རོགས་གང་ཚང་ན་ལ་ཡི་ད་རབ་གསར་པ་ད་གཞས་བཏང་འོ་རེད་ལ་ཡི། ཨ་རབ་གསར་ཏིས་ཀོ་ཏོ། ཏང་ཞིག་ཟེར་རེད་ཏང་ད་ཏྲ་ཞིག་ད། ད། ཡང་ད་དེ་སུ་ན་ངའི་ལུ་གུ་རེད། གང་དུ། དེ་དེ་དེ། དེ་འགྲོ་དེ་ལ་འདུག་དེ་ལ། ཡ་ཅི་སེ་ར་སེ། སེ་ར་སེ། ང་མེག་སི་ཕན་ཚུན། མཐོང་འདུག་རབ་སེ་པ་འདི་གཏོང་ཚང་མ་ཡོད་རེད། ཚང་མ་ཡོད། པེ་ཏི་ལ། ལ་ཞིམ་པོ་འདུག་ སིང་གར་སིང་གར་ཚུན་ཆེ་བ་སོང་། ཁྱོད་ཚོ་འཁྲབ་འཁྲབ། གཉིས་བྱས་ཏེ་ཤི་ཐབས་དེ་ཏོག་ཙམ་གད་མོ་ཤོར་དགོས་རེད། ཁོང་ཁྲོ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། ཨོ་ད་མགོ་ནས་བཏང་། ཡ་རིན་ཆེན་དང་པེ་ཏྲ། ཡ་ཤོ། ད་རོ་དེ་ད་རོ་དེ། ཁོ་ཞིག་ག་འགྲོ་ཡ། ཁོ་ད་དེ་བ་ལ་འདི་ཁྲེ་བས་ད་རོ་ཁོ་དེ། ཅི་ཡོད་ད་ད་ཅི་མ་ད་དེ། ལོ་ཐེན་ཡེ་ཨ་མ། དཀའ་ལས་ཏོག་ད་མེད། ད་ཤི་འགྲོ་ཞིག་འགྲིག་ཨ་ཅག་འགྲིག་ཡག་པོ་བྱས། ཚ་སོ་ལོག་འདྲ། ད་འདྲ་ཡིན་ད་ཡ། ད་འདྲ་ཡིན་ཝེ། སྐྱེ་བོ། རྗེས་ལ་སྦྱར་ཡོང་གོ། ད་ང་ཚོ་འདྲ་ཡིན་ད། ཚ་སོ། པའི་པའི་སྐོར་མ་ཞིག་ཚ་ཡིན་ད་འདྲ་ཡིན། ཁོ་ན་ཁ་ལ་ཡང་ཅི་ས་དེ་ཤ་མོ་ན། ཡ་པའི་པའི་ལབ་ད་འདྲ་ཡིན། དངོས་སུ་ལོ་རྒྱུས། ལ་ད་ལ་ད། དངོས་སུ་འགྲོ་རྒྱུ་ད།